ན་རྒྱ་མོ་ཟིག་གོ། ང་རྒྱ་མོ་ཟིག་མིན་ན་ཁི། ཨོ། རྒྱ་མོ་ཟིག་མིན་ནི། ངེད་ཆ་ཡུམ་རྒྱ་མོ་ཟིག་རེད་མི་འདོད་ན་གང་འཇོག་གི་ནི། ང་དབྱར་ཁ་གི་དུས་ཚོད་འདི་ཞིག་འབྲོག་ན་ལྟ་སྐོར་ཅིག་ཡོང་དུས། ཨོ། དེ་ཟིག་ར་ཡ་ཡ་གི་དབྱར་ཁ་ད་འབྲོག་གི་རྩྭ་ཐང་ད་ཞིག་གི་སྐྱིད་ནི་རེད་མོ། ཨ་ཁུ་ཁྱེད་གཉིས་ཀྱི་འདི་ན་ཆི་གོ། ཨོ་ངུ་གཉིས་ཕྱུགས་རྫི་ཡིན་ན་ཁི། ཁྱོད་འདི་མོ་ལོ་ལོན་ཟིག་གི་ད་འོང་ཕྱུགས་རྫི་དགོ་ནི་ནི། འདི་ཁྱོད་བྱིན་ནི། ཨོ་ལེ་ཨ་ཁི། ད་ང་ཆུང་དུས་ནས་ཕྱུགས་ཟོག་གི་རྫི་དེ་ལས་ལག་ཆགས་ཡོང་ནི་རེད། དེ་སྟབས་ཀྱིས་ཡང་ཨ་མྱེས་ཡང་མྱེས་ཀྱིས་བཞག་ནོ་གི་ཟོག་ལུག་འདི་སྐྱུར་འདྲ་མི་ཐུབ་གི། ད་ལྷག་པར་དུ་དབྱར་ཁ་གི་གནམ་གཤིས་བཟང་ནི་རེད། ཕྱུགས་ཟོག་འདིའི་རྫི་དེ་ལས་རི་ཁ་དགུན་ཁ་རེ་སོགས་ལས་ཕྱོགས་ཡར་མར་ཅིག་དེའི་བསྡད་ན་སེམས་ཁམས་ར་སྐྱིད་གི་ལུས་ཕུང་ར་བདེ་ཐང་རེད། དེ་ཡི་བསྡད་ན་ཕྱུགས་ཟོག་འཚོ་རྒྱུ་འདི་སུན་སྣང་ར་མེད་གི། ད་ད་བར་གི་ཆུང་ཤོས་འདི་ཚོ་སློབ་གྲྭ་འགྲིམ་ནས་ཕྱིར་ར་ཡེ་འོང་ན། ཕྱུགས་ཟོག་འཚོ་རྒྱུ་འདི་དག་ཞིག་མི་དགའ། ཕྱུགས་ཟོག་གི་རིན་ཐང་ར་ཤེས་གི་མེད་གི། ད་གནངས་ང་རེ་ཕྱིན་ནས་ཕྱིར་ར་ཡེ་ཐོན་དང་ད། ད་ཅིག་རྫོང་ཐོག་ཁུལ་ཐོག་ག་མོ་ཟིག་སོང་ཞོར་ལས་ད་ཆོག་གི། ད་སློབ་གྲྭ་ཆེན་མོ་འདི་ཚོ་སློབ་མཐར་ཕྱིན་ནས་ཕྱིར་ར་ཡེ་ཐོན་དང་ན། ད་གི་ཆ་བའི་འབྲོག་ལས་འདི་ཚོ་ཅིག་དེང་རབས་ཅན་ན་ཅིག་བསྒྱུར་ཨེ་ཐུབ་གི་ལྟོས། ཡང་རང་རང་གི་ས་ནས་ཅིག་ལག་རྗེས་ག་གེ་མོ་རེ་སོ་བཞག་ན་ཞིག་གི་དཀའ་འདི་འདུག་ཆེ་གི་འདུག་གི། ད་བར་མཚོན་ན་ཡང་ཕྱུགས་ཟོག་གི་འཚོ་སྟངས་འདི་ཞིག་གནའ་ནི་འདྲ་ཟིག་དཀའ་ནི་མ་རེད། ད་འགྲིམ་འགྲུལ་གི་ཕྱོགས་ནས་ན་ར་འདྲ། དཔལ་འབྱོར་གི་ཕྱོགས་ནས་ན་ཡང་འདྲ། ད་གནའ་ཡིན་ན་རི་ཀོན་གི་ར་གཡག་ཁ་བཀལ་ཡི་དཀའ་ཚེགས་མང་ང་རིག་ཡོད་ནི་རེད། དེ་སྟབས་ཀྱིས་ད་སློབ་གྲྭ་ཆེན་མོ་བ་ཚོ་ཡིན་ན་ར་འདི་ཕྱོགས་འདང་རེ་བརྒྱབ་ཡི་བསམ་བློ་རེ་གཏང་རྒྱུ་ཡོད་གི་བསམ་གི། སྔོན་ཆད་ཚོ་ད་ཅིག་འབྲོག་པ་ཟིག་བཏང་ན་ཅིག་རིག་གནས་མེད་ནི་ཟིག་གི་བྱ་བ་བཞག་གི་བཞག་ནི་རེད། ད་ད་བར་ཆུང་ཤོས་མང་ང་ཟིག་སློབ་གྲྭ་སོང་ནས་རིག་གནས་སྦྱོང་དོན། ད་འབྲོག་པ་ཚོ་རིག་གནས་ཅན་ཅིག་གི་བསྒྱུར་རྒྱུ་མ་གཏོགས་འབྲོག་པ་རྩ་མེད་གི་གཏོང་རྒྱུ་དེ་མ་རེད། རང་རང་གི་མདུན་ལམ་མ་རང་རང་གིས་སྲུང་སྐྱོབ་བྱེད་དགོས་ནི་རེད།